འོ་ཡ། ད་དེ་རིང་ང་ཚོ་སླར་ཡང་བོད་ཀྱི་དཔེ་མཛོད་ཁང་ནས་དེབ་10་ཙམ་ཅིག་ང་ཚོ་དབུ་འབྱེད་བྱས་ཡིན། ཨ་ནི་ད་འདི་བྱེད་དུས་དེ་རིང་ང་ཚོ་དབུ་འབྱེད་བྱས་དེབ་བརྒྱད་ཅིག་ཡོད། དེའི་ནང་ལ་ད་ཚན་རིག་བྱས། བྱིས་པའི་སྒྲུང་བྱས། ཨ་ནི་དེ་མིན་པའི་གི་ད་ཕྱག་དེབ། ལོ་རྒྱུས་དང་དེ་འདྲ་བྱས་རྗེས་དེབ་བརྒྱད་ཅིག་དབུ་འབྱེད་བྱས་ཡིན། ད་ངས་རྟག་པར་བཤད་ཤེས་པ་ཅིག་རེད། ད་གསར་པ་ཟེར་མཁན་ཡོད་མ་རེད་དེ། གང་ལྟར་ང་ཚོ་བོད་ནང་གི་གནས་ཚུལ་ད་ཉག་ཕྲ་བོ་ཞེ་པོ་ཅིག་ལྷག་པར་དུ་ད་ཉི་མ་ཁ་ཤས་གོང་ནས་ཨ་ནི་དགོན་སྡེ་ཁག་གི་ད་ཚང་མ་གྲྭ་པ་དེ་ཚོ་ཚང་མ་ཨ་ནི་ནང་ཆོས་བསླབ་ཡས་ཚང་མ་རྒྱ་སྐད་སྒང་ལ་བསླབ་དགོས་ཡོད། ཕན་ཚུན་སྐད་ཆ་བཤད་ཡས་དེ་གྱད་ཚང་མ་རྒྱ་སྐད་སྒང་ལ་བྱེད་དགོས་ཀྱི་ཡོད། ལབ་བྱས་ནས་ད་བོད་ཡིག་གི་ཅིག་གི་མཐོང་འདྲ་བོ་དང་རིན་ཐང་འདྲ་བོ་རྩ་བ་ཉིད་ནས་མེད་པ་བཟོས་ནས། ད་དཔེ་དེ་བསམ་བློ་བཏང་སྟངས་རེད་བ། ཨ་ནི་ཁ་ལག་ཟ་སྟངས། ཨ་ནི་ཡི་གེ་ཚང་མ་ད་རྒྱ་ཡིག་རྒྱ་མིས་བསྒྱུར་གྱི་ཡིན་ཟེར་ལབ་བྱས་ནས་ད་སྨྱོན་པའི་གི་སྨྱོ་ཆུང་ཞེ་པོ་ཅིག་བརྒྱབ་བསྡད་འདུག་བ། བྱེད་དུས་ད་དེ་ཛ་དྲག་པོ་ཅིག་དང་ཉེན་ཁ་ཚ་པོ་ཞེ་པོ་ཅིག་རེད། ཨ་ནི་བསྟན་བཅོས་ཆེན་མོ་འདི་གྱད་བཀའ་བསྟན་ཆེན་མོ་འདི་གྱད། ཨ་ནི་རྒྱ་ཡིག་ནང་ལ་བསྒྱུར་ཡས་དེ་བསྒྱུར་ཏན་ཏན་ཅིག་བསྒྱུར་ཐུབ་མཁན་ཡོད་མེད་ང་ཐེ་ཚོམ་ཆེན་པོ་ཡོད། སྤྱིར་བཏང་བསྒྱུར་ན་ད་ཡག་པོ་རེད་དེ། ཡིན་ན་ད་ལྟ་དེ་ཁོ་ཚོ་གིས་ཅིག་རྒྱ་ཡིག་སྒང་ལ་བཟོ་གི་ཡིན་ཟེར་དེ། ཁོ་རྒྱ་ཡིག་ནང་ལ་མེད་པ་དེ་ཅིག་བཟོ་གི་ཡིན་ཟེར་གི་ཡོད་མ་རེད། བོད་ཡིག་དེ་བེད་སྤྱོད་བཏང་མི་དགོས་པ་བཟོས་ནས་རེད་བ། གང་ལྟར་བོད་པའི་གི་ཐུན་མོང་མ་ཡིན་པའི་ངོ་བོ་མཚོན་བྱེད་ད། སྐྱབས་མགོན་རིན་པོ་ཆེ་ལ། ལོག་སྤྱོད་པ་རེད་ཟེར་བྱས་ནས་མིང་འདོགས་བཏགས་ཡས། ད་ག་ནང་བཞིན་གྱི་བོད་པའི་ཆོས་དང་རིག་གཞུང་མཚོན་བྱེད་ཀྱི་ད་དེའི་སྐོར་ལ་བཤད་ཐུབ་མཁན་གྱི་མི་སྣ་གལ་ཆེ་དེ་གྱད་ཡིན་ན་སྙད་འདོགས་བྱས་ནས་འཛིན་བཟུང་བྱས། ད་བོད་པ་གཅིག་པུ་རེད་མི་འདུག་བ། རྒྱ་མི་གིས་ཨ་ནི་ཚོང་རྒྱབ་མཁན་སྐད་གྲགས་ཆེ་ཡ་བྱུང་ན་དེ་འཛིན་བཟུང་བྱས། གང་ལྟར་ད་དཔེ་དེ། ཞེད་སྣང་འདྲ་བོ་ཞེ་པོ་ཅིག་བྱས་བྱས་ནས་དེའི་འོག་ནས་ནི་སྨྱོན་པའི་ལས་ཀ་མང་པོ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་བ། བྱེད་དུས་ད་དེ་ཚོ་ང་ཚོ་གི་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་འབྲེལ་ཡོད་ཚང་མས་ཀྱི་སྐད་འབོད་བྱས་རྗེས་དེ་འདྲ་དེ་འདྲ་ཡོང་གི་འདུག་ཟེར་གནས་ལུགས་བཤད་ནས་བྱེད་ཀྱི་ཡོད་རེད། དཔེ་ཡག་པོ་རེད། བྱེད་དགོས་རེད། ཡིན་གཅིག་མིན་གཅིག་ཁོང་ཚོས་ངོ་ཚ་མེད་པའི་གི་འབག་འདྲ་བོ་དེ་མར་ད་བཤུས་དགོས་ཀྱི་རེད། དེ་གལ་ཆེན་པོ་རེད་དེ། དེ་ལས་གལ་ཆེ་བ་དེ་ངས་ནམ་རྒྱུན་ནས་བཤད་བསྡད་ད་ག་རང་རེད། དེ་ལས་གལ་ཆེ་བ་དེ་ང་རང་ཚོའི་ལག་པ་ལ་ཡོད་བསྡད་པ། ལྷག་པར་དུ་ང་ཚོ་རང་དབང་ལུང་པ་ལ་ཡོད་བསྡད་མཁན་ཚོ་གིས་དེ་འདྲས་ཀྱི་རྒྱ་མི་གི་སྤྱོད་པ་ངན་པ་རེ་རེ་བྱས་ཡོང་དུས་དེའི་ཁ་གཏད་དེ་ལ་ལས་ཀ་རེ་རེ་གསར་དུ་བཙུགས་དགོས་ཡ་དེ་འདྲས་རེད་འདུག་བ། དེ་བྱེད་དུས་ད་དེ་ནང་ནས་ལས་ཀ་གལ་ཆེ་ཤོས་གཅིག་ད་ང་ཚོ་ལོ་གཞོན་པ་ཚོས་ཀྱི་བོད་པའི་སྐད་ཡི་གེ་རེད་བ། ཨ་ནི་ཆོས་རིག་གཞུང་འདི་གྱི་སྤུས་དག་པོ་ཡོང་ངེས་ཅིག་ལ་ད་ང་ཚོས་དམིགས་བསལ་གྱི་རིག་པ་ཅིག་བསྒྲིམས་ནས་ཤུགས་ཅིག་མ་བརྒྱབ་ན། འདུག་བྱས་བྱས་ད་ལས་རིམ་རྣམ་གཞག་བཟོ་རུ་ཅིག་འགྲོ་བསྡད་དེ་གི་ད་ཞེ་པོ་རང་ཕན་གྱི་མི་འདུག་བ། བྱེད་དུས་ད་ད་ལྟ་ང་ཚོ་གི་དེབ་10་བཏོན་ཡས་འདི་དེ་ཙམ་གྱིས་ཀྱི་ནུས་པ་ཞེ་པོ་ཐོན་ཡས་ཁག་པོ་ཞེ་དྲག་རེད། ད་ཡིན་ན་ཡང་ཁོ་ཡང་ཞིག་གི་དེ་རྒྱུ་ཆ་འདྲ་བོ་ཅིག་ལ་ཕན་ཐོགས་ཡོང་བསྡད་ཀྱི་རེད་བ། དེ་བྱེད་དུས་དེ་འདྲའི་ད་གང་ཐུབ་ཐུབ་ཀྱིས་ང་ཚོ་བོད་སྐད་ཐོག་ལ་དེབ་མང་ཙམ་བཏོན་ཐུབ་ཡས། ཕྱི་རྒྱལ་གྱི་ཚན་རིག་འདི་ཚོ་ཚུར་བསྒྱུར་ནས་བོད་སྐད་ཐོག་ལ་བཏོན་ཐུབ་ཡས། དེ་མིན་པའི་གི་ད་ལོ་རྒྱུས་རྒྱལ་རབས་ག་རེ་ཡིན་ན་ཨ་ནི་ནུབ་ཕྱོགས་པའི་གི་ཨ་ནི་ལྟ་གྲུབ་ཚུར་བསྒྱུར་ཡས་ལ་སོགས་པ་ད་ལས་ཀ་མང་པོ་ཅིག་དཔག་ཚོད་ཀྱིས་ང་ཚོ་ཅིག་མཐུན་རྐྱེན་འདང་མེད་ལ་མ་ལྟོས་པ་བྱེད་བསྡད་ཀྱི་ཡོད་རེད། བྱེད་དུས་དེ་ང་ཚོའི་དམིགས་ཡུལ་དེ་ཁོ་དེབ་བཏོན་སོང་ཟེར་གྱི་གྲངས་ཀ་བརྒྱབ་ཡས་ཙམ་ཆག་འགྲོ་ཆག་འགྲོ་ཞིག་འདུག་དེ་འདྲས་གལ་མ་རེད། གྲངས་ཀ་བརྒྱབ་ནས་ཕན་ཡས་གལ་ཡོད་མ་རེད། ང་ཚོས་དེ་བཏོན་པ་འདི་གྱད་ཀྱིས་ད་རྒྱ་ཆེའི་མང་ཚོགས་ཀྱིས་ཐུགས་སྣང་ཆེན་པོ་བྱས་ནས་ཨ་ནི་དེབ་འདི་གྱད་ལྟ་ཀློག་བྱས་བྱས་ནས་རེད་བ། ཨ་ནི་སྙིང་པོ་འདྲ་བོ་དེ་བོད་པའི་ཆོས་དང་རིག་གཞུང་མ་ཉམས་རྒྱུན་འཛིན་ཡག་པོ་ཡོང་ཡས་ཅིག་གི་ད་དེ་དགོས་ཀྱི་ཡོད་ཙང་ཨ་ནི་ད་ལྟ་ང་ཚོས་དེབ་བཏོན་དང་བཏོན་བཞག་པ་དེ་གྱད་སྔོན་མ་ཡིན་ན་དང་པོ་དང་པོ་དེ་བ་ང་ཚོའི་དཔེ་མཛོད་དེབ་བཏོན་པ་མང་ཆེ་བ་ཁྱབ་བསྒྲགས་ཁོ་ར་བྱེད་ཀྱི་ཡོད་མ་རེད། དེབ་བཏོན་བཞག་འདུག་རེད་བ། ད་དུས་ཕྱིས་སུ་ང་ཚོ་གིས་ད་འདི་ཡང་མི་མང་མང་པོ་ཅིག་ཤེས་རྟོགས་ཆེད་དུ་དེ་དགོས་ཀྱི་འདུག་ཟེར་ལབ་བྱས་ནས་ཁྱབ་བསྒྲགས་ཅིག་བྱེད་ཀྱི་ཡོད་རེད། དེ་གས་སྙོབ་ཀྱི་མེད་ཙང་ད་ད་ལྟ་དྲ་རྒྱ་ཐོག་ནས་གུ་གལ་དང་ཨེ་མ་ཛོན་གཉིས་ཀ་ཐོག་ལ་དཔེར་ན་ད་ལྟ་དེབ་བརྒྱད་དེ་རིང་གསར་པ་བཏོན་ཡས་འདི་གས་ཚང་མ་བཞག་ས་རེད། ད་ལྟ་དེ་བྱེད་དུས་རྣམ་པ་ཚོ་གིས་འདི་གཟིགས་ཀྱི་ཡིན་ན་འདྲ་ཀློག་གི་ཡིན་ན་འདྲ་བྱེད་ཆོག་ཆོག་བཟོས་བཞག་ཡོད་རེད། འོ་དེ་ང་ཚོ་དམིགས་ཡུལ་དེ་ག་རེ་ཟེར་ན་ཁོ། དེ་ལ་བརྟེན་ནས་ང་ཚོ་དངུལ་ཞེ་པོ་ཅིག་བཟོ་ཡས་དེ་འདྲས་ཀྱི་སྐད་ཆ་གང་ཡང་མ་རེད། དངུལ་སུ་ལ་ཡིན་ན་དགོས་ཀྱི་ཡོད་རེད་དེ། གཙོ་བོ་གཙོ་བོ་དེ་ད་སོ་སོའི་བོད་པའི་སྐད་དང་ཡི་གེ་འདི་ཚོ་ལ་མཐོང་ཅིག་སླེབས། རིན་ཐང་ཅིག་སླེབས། དེ་ལ་དགའ་སྣང་ཅིག་སླེབས་ཐུབ་ན་བསམ་ནས་འདི་བྱེད་ཀྱི་ཡོད་རེད། ད་དགའ་སྣང་སླེབས་ཟེར་ཡས་དེ་ད་ག་ས་ལྐུགས་པ་ཨུ་ཚུགས་ཀྱིས་ཞེན་ཁོག་བྱས་ནས་ཨ་ནི་འདི་གཙང་མ་རེད། གང་ཡིན་ཟེར་ན་ངའི་ཨ་མའི་ཕོར་པ་རེད་ཟེར་ཡས་ཡོད་རེད། དེ་འདྲས་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ཕྱི་རྒྱལ་མགོ་སེར་གྱི་ཉེ་ཆར་ཕྱི་རྒྱལ་མགོ་སེར་དེ་འདྲའི་རྣམ་པ་ཚོས་གཟིགས་རྟོག་བྱུང་ཡོད་ཀྱི་རེད། བོད་པའི་གི་སྐད་ཡིག་འདི་ཚོ་དཔེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་པ་རིན་ཐང་ཡོད་པ་མགོ་སེར་ཚོ་གིས་མང་པོ་བཤད་ཡོང་གི་འདུག་བ། དེ་ག་ནང་བཞིན་བོད་པའི་གི་དཔེར་ན་གཞས་འདི་ཚོ་ཡིན་ན་དམིགས་བསལ་ཁྱད་ཆོས་ལྡན་པ་ཡིན་བསྡད་མཁན་གྱི་ མགོ་སེར་གྱི་ཚུལ་བཤད་ཡོང་གི་འདུག་བ། དེ་བྱེད་དུས་དེ་ང་རང་ཚོ་ང་རང་ཚོ་གི་བཀྱག་བཞག་རྒྱུ་དང་ང་རང་ཚོ་ང་རང་ཚོ་གཏོར་བཏང་བཞག་རྒྱུ་དེ་འདྲའི་གལ་མ་རེད། དེ་དངོས་གནས་དྲང་གནས་ཀྱི་གཏིང་ཟབ་པོ་ཞེ་པོ་ཅིག་ཡོད་བསྡད་དུས་ད་དེ་བརླག་ཡའི་ཉེན་ཁ་ཞེ་པོ་ཅིག་ཡོད་དུས་ད་ང་ཚོ་ག་རེ་ཟེར་དགོས་རེད། ད་སྣེ་མོ་ལས་འཛིན་པ་སུ་དང་སུ་ཡིན་ན་གཙོ་བོ་འགོ་ཁྲིད་རྣམ་པ་ཚོ་གི་མ་ཤུགས་ཆེ་ཐེབས་ཀྱི་ཡོད་ཙང་འདི་ཤུགས་རྒྱབ་ཡས་དང་། དེའི་འོག་ལ་ཚོགས་པ་སྒྲིག་འཛུགས་སུ་ཡིན་ན་ང་ཚོ་ཚང་མས་ཀྱི་གང་བྱས་རྒྱ་མི་གི་བྱ་སྤྱོད་ངན་པ་བྱས་བཞག་པ་དེའི་གི་གདོང་ལེན་དང་། གཅིག་གལ་ཆེ་ཤོས་དེ་ང་རང་ཚོའི་ལོ་གཞོན་པ་ཚོའི་བསམ་བློའི་ནང་ལོགས་ལ་དཔེ་དེ་ག་རེ་ཟེར་བ་རེད་ད། ཆོས་དང་རིག་གཞུང་གི་ཞེན་ཁོག་དང་། ཅིག་དགའ་སྤྲོ་དེ་འདྲ་ཤུགས་ཆེན་པོ་བཟོ་ཐུབ་ཡས་ཅིག་ལས་འགུལ་ཅིག་ང་ཚོ་ཤུགས་ཆེན་པོ་ཛ་དྲག་ངང་ནས་སྤེལ་དགོས་འདུག་བ། འོ་དེ་འདྲ་བྱེད་དུས་དེ་འདྲས་ལ་ད་ང་ཚོ་དེབ་བཏོན་པ་འདི་གི་ཏོག་ཙམ་མཐུན་འགྱུར་འགྲོ་གི་རེད་བསམ་གྱི་འདུག་དེ་ནས་ད་ལྟ་དང་པོ་ངས་ཀྱི་དེབ་ངོ་སྤྲོད་བྱེད་ཡས་འདིའི་ནང་ལ་ད་འདི་དངོས་ཁམས་རིག་པ་པོད་བཞི་པ། ཁ་སང་འདི་གོང་གི་ང་ཚོ་དཔེ་དེབ་དབུ་འབྱེད་ཀྱི་སྐབས་ལ་ཨ་ནི་དངོས་ཁམས་རིག་པ་གི་པོད་གསུམ་ཅིག་བོད་བསྒྱུར་བྱས་བཞག་པ་གསུམ་ཅིག་ངོ་སྤྲོད་བྱས་ཡོད། ཨ་ནི་དེ་རིང་འདི་ཡང་དེབ་བཞི་པ་དེ་ངོ་སྤྲོད་བྱེད་ཀྱི་ཡོད། འདི་ཚོ་ཡང་དཔེ་མཛོད་ཁང་ནས་བསྒྱུར་བཞག་པ་དང་དེ་འདྲའི་མ་རེད། ད་ཡང་འདི་ང་ཚོ་གསལ་པོ་བཤད་ན་མ་གཏོགས། ད་ང་ཚོ་དང་འབྲེལ་བ་ཡོད་དེ་གི་མཉམ་ལས་བྱེད་ས་གི་ཨ་མི་རི་གཙུག་ལག་སློབ་གཉེར་ཁང་གི་ད་ཁོ་རང་ཚོ་དགེ་བཤེས་བློ་བཟང་བསྟན་འཛིན་དང་བརྩོན་འགྲུས་བསམ་འཕེལ་ལ་སོགས་པ་ཁོ་ཚོ་མཁས་དབང་ཁ་ཤས་ཅིག་ཡོད་རེད། ཁོ་རང་ཚོ་གི་འདུག་སེ་བསྒྱུར་བྱས་ནས་ཨ་ནི་པར་སྐྲུན་བྱས་བཞག་པ་འདི་ད་ང་ཚོ་བོད་ཀྱི་དཔེ་མཛོད་ཁང་འདི་ཡང་ཁོ་ཆགས་ས་གི་བབ་དང་དེ་འདྲའི་སྟེང་ནས་དེབ་འདི་གའི་རག་ཡས་ལས་སླ་བ་ཡོད་ཙང་ཨ་ནི་ང་ཚོས་བསྐྱར་སྐྲུན་བྱས་བྱས་ནས་ཨ་ནི་དཔེ་མཛོད་ཁང་ནས་ད་དོ་སྣང་ཡོད་མཁན་ཚོ་ཐོབ་ཀྱི་ཡོད་ཟེར་འོ་འདི་ཅིག་ཞུ་ཡས་ཡིན། ད་དེ་ནས་དེ་འདི་རྗེས་དེ་ལ་ངས་བྱིས་པའི་སྒྲུང་དེབ་བཞི་ཅིག་དབུ་འབྱེད་བྱས་ཡོད་དེ། བྱིས་པའི་སྒྲུང་དེབ་འདི་གའི་བཞི་ཅིག་ཡོད། བྱིས་པའི་སྒྲུང་དེབ་འདི་གའི་བཞི་འདི་ཨ་ནི་ང་ཚོ་བསྒྱུར་མཁན་དེ་ད་ལྟ་ཌོག་ཊར་མཆོག་སྔོན་མ་དཔེ་མཛོད་ཁང་གི་ལས་བྱེད་ཡིན་དུས་ཁོ་རང་གིས་བསྒྱུར། ཨ་ནི་ང་ཚོ་མང་པོ་ཅིག་གིས་མཉམ་རུབ་བྱས་ཞུ་དག་དང་འདུག་བྱས་ཀྱི་བཟོས་བཞག་པ་ཅིག་དང་། ཨ་ནི་རི་མོ་འབྲི་མཁན་དེ་ཡང་ཨ་ནི་ཅར་ལི་ཟེར་མཁན་ཁོ་རང་ཅིག་ཡོད་རེད། ཁོ་རང་གིས་ཡང་རི་མོ་སྙིང་རྗེ་པོ་ཅིག་བྲིས། རི་མོ་དེ་རིན་པ་དེ་ཕྲན་བུ་ཅིག་ཆག་ཡང་རེ་ཅིག་བཏང་འདུག་བྱས་ཀྱི་རི་མོ་བྲིས་པ་རེད། འདུག་བྱེད་དུས་དེབ་འདི་ལ་དམིགས་བསལ་ཁྱད་ཆོས་དེ་ག་རེ་ཡོད་ཟེར་ན། ནང་ལོགས་ཀྱི་སྒྲུང་འདི་ཚོ་ཅིག་རི་མོ་འདི་ཚོ་ཏོག་ཙམ་ཅིག་ཕྲུ་གུ་ཚོ་ལ་དོ་སྣང་ཡོང་བསྡད་མཁན་ཅིག་བོད་པའི་རྣམ་པ་ཏོག་ཙམ་ཡོད་བསྡད་མཁན། ཡང་དེ་མེད་ན་ཅིག་ཁྱད་མཚར་པོ་རེ་ཡོད་བསྡད་མཁན་དེ་འདྲས་ཅིག་རི་མོ་སྙིང་རྗེ་པོ་ཅིག་བྲིས་ཡོད་རེད། ཨ་ནི་དེ་སྒྲུང་འདི་དངོས་གཞིའི་སྒྲུང་འདི་ཤོག་གུ་གཅིག་གཉིས་ལས་མང་བ་མེད་པ་ཅིག་ལ་ཡི་གེ་ཆེ་སི་སི་བྱས་ནས་ཀློག་བདེ་པོ་ཡོད་བསྡད་མཁན་ཅིག་བྲིས། ཨ་ནི་སྒྲུང་རེ་རེ་གི་མཇུག་དེ་ལ་ཨ་ནི་ང་ཚོ་བསླབ་བྱ་རེ་དང་བོད་ཀྱི་གཏམ་དཔེ་རེ་རེ་བརྒྱབ་བྱས་ནས་སྒྲུང་དེ་དང་འབྲེལ་བ་ཡོད་བསྡད་མཁན་གྱི་གཏམ་དཔེ་རེ་དང་ཨ་ནི་བསླབ་བྱ་ཅིག་བཤད། ཨ་ནི་ཤོག་ངོས་གཞན་པ་དེ་ལ་ཡང་བོད་པའི་གི་ག་རེ་ཟེར་དགོས་རེད། གཏམ་དཔེ་རེ་རེ་འདུག་བཤད་བྱས་ནས་བཞག་ཡོད། ད་དེ་བྱེད་དུས་ང་ཚོས་དེ་བསླབ་བྱ་བཞག་ཡས་དེ་ལ་འགའ་ཤས་ཀྱིས་དེ་འདྲས་ཟེར་གྱི་འདུག་བ། རྩོམ་མཁན་ཁ་ཤས་ཀྱིས་ཁོ་སྒྲུང་ཅིག་ཡོད་ན་དེ་འོག་དེ་ལ་བསླབ་བྱ་ཟེར་དེ་ལབ་ཡས་ཡོད་མ་རེད། བསླབ་བྱ་ག་རེ་ཡིན་པ་དེ་སྒྲུང་ཁོ་རང་ཀློག་ནས་དེའི་ནང་ནས་ཕྲུ་གུ་སོ་སོ་གིས་སྟོན་ཤེས་པ་བྱེད་དགོས་རེད་ཟེར་དེ་འདྲས་ལབ་མཁན་འདུག་ཁ་སང་ང་ལ་ཡང་དེ་འདྲས་ཅིག་ལབ་མཁན་ཅིག་བྱུང་། བྱེད་དུས་དེ་ངས་འདི་ལབ་པའི་དེ་སྐད་ཆ་དེ་གོ་བའི་རྗེས་ལ་ངས་བསམ་བློ་ཞིག་བཏང་ཡིན། དེ་ལ་ཁོ་རང་རྒྱུ་མཚན་གཅིག་འདུག་བ། ཡང་རྒྱུ་མཚན་གཞན་པ་གཅིག་ཐོག་བཏང་ན་འདི་ལ་ང་ཚོ་བོད་པའི་གི་འགྲོ་སྟངས་ནང་ལ་ཡང་འདི་འདྲའི་རྒྱབ་པའི་ལུགས་སྲོལ་ཅིག་ཡོད་རེད་དེ། དེང་སང་གི་མཁས་པ་མང་པོ་ཞེ་པོ་ཅིག་གིས་ཚན་རིག་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། དེ་འདྲའི་ནང་ལ་ད་དཔེ་དེ་རྒྱས་པོ་ཞེ་པོ་ཅིག་དེབ་མཐུག་པོ་དེ་འདྲའི་བྲིས་ན་མང་ཆེ་གིས་ཤེས་ཀྱི་མེད་ཙང་སྙིང་བསྡུས་སྙིང་བསྡུས་ཅིག་བཟོས། ཨེ་ནི་དེའི་མཇུག་དེ་ལ་སྤྲད་དཀའ་བས་ཟེར་ཅིག་བྲིས་འདུག་བ། ད་རྡོག་རྡོག་ཁྱི་ཡས་བཟོ་རོགས་ཅིག་འོ་དེ་འདྲའི་བསམ་བློ་བཏང་ཡོང་དུས་ཡང་ད་ལྟ་ང་ཚོ་བསླབ་བྱ་ཟེར་དེ་འོག་ལ་བྲིས་བསྡད་པ་དེ་ཅིག་མ་འགྲིག་པ་དེ་དེ་འདྲ་དེ་ཡོད་ས་མ་རེད་བསམ་པ་རེ་ཅིག་འདུག་དེ་སོ་སོས་འགྲེལ་བཤད་རྒྱབ་སྟངས་དང་ལྟ་སྟངས་ཅིག་རེད་བ། འོ་འདུག་སེ་རེད། དེ་བྱེད་དུས་དེབ་འདི་ད་འདི་དེབ་བཞིའི་ནང་ལོགས་ལ་དེབ་རེ་རེའི་ནང་ལ་གང་ཅི་དེབ་བསྡོམས་ནས་ད་དེབ་བཞི་གི་བསྡོམས་ནས་སྒྲུང་ཕལ་ཆེར་21ཡིན་པ་ཡོད་རེད་བ། དེབ་རེ་རེའི་ནང་ལ་ཕལ་ཆེར་སྒྲུང་བདུན་བདུན་ཡིན་ན་ག་རེ་ཡིན་ན་འདི་འདྲ་བྱས་བྱས་ནས་21ཅིག་བྱས་བྱས་ནས། འདི་ཡང་རྣམ་པ་ཚོ་མང་པོ་ཅིག་ལ་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་ད་ད་ལྟ་གལ་ཆེ་བ་ཅིག་ལ། ད་ལྟ་དེབ་འདི་བྱིས་པའི་སྒྲུང་དེབ་འདི་གི་འགྲོ་སོང་བཏང་ཡས་འདི་ཨ་རི་ནིའུ་ཡོག་ལ་ཡོད་མཁན་བོད་ཀྱི་ཐེབས་རྩ་Tibet Fund་གི་འགྲོ་སོང་བཏང་བྱས་ནས་འདུག་སེ་རེད། དེ་འདྲ་ཡིན་དུས་དེ་ང་ཚོ་ཞིག་ཡང་དགོས་ངེས་ཅན་ལ་རིན་མེད་ཐོག་ལ་སྤྲད་ཡས་དང་ཨ་ནི་དེ་མིན་པ་ཚོ་ལ་ཡང་ང་ཚོ་བརྒྱ་ཆ་50ཆག་ཡང་བཏང་ནས་འདུག་སེ་སྤྲད་ཀྱི་ཡོད། ད་འདི་ལ་ཡང་གསལ་བཤད་ཅིག་མ་བྱས་ན་འགྲིག་གི་མི་འདུག་འགའ་ཤས་ཀྱིས་འདི་རིན་པ་ཆ་ཚང་ཕ་གི་ནས་སྤྲད་འདུག་ག་ད་དུང་འདི་ག་དངུལ་རྒྱབ་ཀྱི་འདུག་ག་ཟེར། འདི་ད་སྦྱིན་བདག་ངོས་ནས་ཡིན་ན་འདི་དེབ་འདི་གཅིག་པུའི་སྐད་ཆ་མ་རེད། སྦྱིན་བདག་གཞན་དག་ངོས་ནས་ཡིན་ན་འདི་འདྲ་བསམ་སྲིད་པ་ཅིག་དང་། རེད་བ། ཉོ་མཁན་ངོས་ནས་ཡིན་ན་འདི་འདྲ་བསམ་སྲིད་པ་ཅིག་རེད་བ། དེ་ང་ཚོ་མང་ཆེ་བ་ཅིག་ལ་སྦྱིན་བདག་ཡོད་ན་ནི་བརྒྱ་ཆ་50བཅག་ཅིག་སྤྲད་ཀྱི་ཡོད། དེར་རྒྱུ་མཚན་ཁ་ཤས་ཅིག་ཡོད། རྒྱུ་མཚན་གཅིག་ག་རེ་ཟེར་ན། ཁོ་དཔེ་དེ་རིན་མེད་རྐྱང་རྐྱང་སྤྲད་ན་སྤྲད་ས་དེ་འོས་པོ་ཅིག་ལ་མ་སྤྲད་ན། རིན་མེད་ཡིན་ཙང་ཚང་མས་འཁྱེར་ཕྱིན། ཨ་ནི་ལྟ་ཀློག་ཁྱོན་ནས་མ་བྱས་བྱས་བྱས་དེ་དཔེ་འཕྲོ་བརླག་འགྲོ་གི་འདུག་འོ་དེ་བྱེད་དུས་དེ་དེ་འདྲས་ཅིག་མཐོང་ཆུང་མ་བྱེད་ཆེད་དུ་ཁོ་རིན་རྒྱབ་པའི་གཅིག་དེ་བས་གལ་ཆེ་བ་དེ་ག་རེ་ཟེར་ན། ཁོ་དེབ་དེ་བཟོ་ཡས་ལ་སྤྱིར་བཏང་དེབ་དེ་པར་སྐྲུན་བྱེད་ཡས་ལ་འགྲོ་སོང་དེ་ད་སྦྱིན་བདག་སོ་སོ་གིས་བཏང་ཡོད་རེད་དེ། དེབ་དེ་འདྲའི་རེ་རེ་ལ་ལས་ཀ་བྱེད་ཡས་དེ་ལ་ང་ཚོས་མི་དཔེར་ན་ད་ལྟ་བྱིས་སྒྲུང་དེ་ལ་ཆ་བཞག་པ་ཡིན་ན་ང་ཚོ་དཔེ་མཛོད་ལས་བྱེད་དུས་དུས་ཌོག་ཊར་མཆོག་ཁོ་རང་ཡོད་རེད་གི། ད་དུས་ཚོད་ཞེ་པོ་ཅིག་བསྐྱལ་ཡོད་རེད་བ། དེ་བསྒྱུར་ཡས་དང་དེ་ནས་ཞུ་དག་བཏང་ཡས། དཔེར་ན་ང་གཅིག་པུ་ཆ་བཞག་པ་ཡིན་ན་ངས་དེབ་དེ་ཐེངས་མ་སྒྲུང་དེབ་དེ་ཐེངས་མ་གསུམ་བཞི་ཅིག་ཀློག་ཡིན། ཁོ་ག་དུས་ཡིན་ན་ཨིན་ཇི་འདི་འདྲ་བསྡུར་བོད་ཡིག་འདི་འགྲིག་མིན་ཅིག་ལྟ་བྱེད་དུས་དེ་ལས་ཀ་ཞེ་པོ་འདུག་བ། དེ་ནང་བཞིན་ད་སངས་རྒྱས་ལགས་དང་ཁོ་ཚོ་མང་པོ་ཅིག་གིས་འདི་བལྟས་ཡོད་རེད། བྱེད་དུས་འདི་ཡང་རྣམ་པ་ཚོས་ཤེས་དགོས་འདུག་མ་གཏོགས་ཀྱི་དེ་ང་ཚོ་མི་གི་ལས་ཀ་དེ་ག་བྱེད་དུས་འདི་གི་གླ་ཆ་ཟུར་དུ་ཁེལ་ཡོད་མ་རེད་བ། འོ་དེ་ང་ཚོས་རྩིས་མ་བརྒྱབ་ན་ང་ཚོ་དཔེ་མཛོད་ལ་སྤྱི་བཏང་གི་ཡོང་ཁུངས་ཞེ་པོ་དེ་འདྲ་ཁེལ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཡང་འདུག་སེ་ཡིན། དེ་ཅི་རྣམ་པ་ཚོ་གི་བརྒྱ་ཆ་50་སྤྲད་ཡས་དེ་ང་ཚོར་མཐུན་འགྱུར་ཆགས་འགྲོ་གི་ཡོད་རེད་མ་གཏོགས་ཀྱི་ཡང་ང་ཚོ་གི་དེ་མ་འོས་པ་ཅིག་ལེན་གི་འདུག་བསམ་པ་དེ་འདྲས་མ་དྲན་རོགས་གནང་། འོ་དེ་ངས་གསལ་བཤད་ཅིག་བྱས་ནས་མ་གཏོགས་འོ་བསམ་སོང་རེད་བ། ཐུགས་རྗེ་ཆེ། ད་འདི་རྗེས་ལ་དགེ་བཤེས་ལགས་ཀྱིས་ངོ་སྤྲོད་གནང་། ད་དེ་རིང་འདིར་ཕེབས་པའི་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་མཆོག་དང་ད་ག་ནང་བཞིན་འདིར་གསུང་བཤད་གནང་མཁན་ད་ག་ནང་བཞིན་གསན་གཟིགས་གནང་མ་ཚང་མ་ལ་ཐོག་མར་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་འདི་སྐབས་སུ་བབ་པ་ངེད་ཀྱིས་ངོ་སྤྲོད་བྱས་ཀྱི་དེབ་དེ་འདི་ཆགས་བསྡད་ཡོད་རེད། བྱུང་རབས་ཀྱི་སྡེ་ཟེར་ཏེ། དེ་སྔོན་ལ་ད་ལྟ་འདི་རྩོམ་པ་པོ་ཁོ་རང་ད་ངོ་སྤྲོད་བིས་ཞུས་པ་ཡིན་ན། ཁོ་རང་ད་ལྟ་དེ་རིང་སང་ཉིན་ན་སློབ་གཉེར་གནང་བཞིན་པ། ཁ་སང་འདི་དེབ་དེ་བྲིས་དུས་ཁོ་རང་ཕ་གི་ནས་དགོན་པ་ནས་ད་ཅིག་སློབ་སྦྱོང་གནང་གིན་གནང་གིན་ནས་དཀའ་ལས་མང་པོ་བརྒྱབ་དེ་འདྲའི་གི་དེབ་ཅིག་རེད་ཤག་རྒན་འདི་ནས་1976ལོ་རྭ་རྒྱ་རུ་སྐྱེས། 1988ལོ་རབ་ཏུ་བྱུང་སྟེ་མདོ་སྨད་ཀྱི་ལྷོ་རྒྱུད་དགོན་སྡེ་ཆེན་པོ་རྭ་རྒྱ་བཀྲ་ཤིས་འབྱུང་གནས་ཀྱི་ཆོས་སྒོར་ཞུགས། དགོན་པའི་འདོན་ཆོག་དང་གསང་བདེ་འཇིགས་གསུམ་གྱིས་མཚོན་པའི་དཀྱིལ་ཆོག་ཆེན་མོ་རྣམས་གར་ཐིག་དབྱངས་གསུམ་དང་མདོ་སྔགས་ཐུན་མོང་ལ་སློབ་སྦྱོང་གནང་། 1996ལོ་བཙན་བྱོལ་དུ་འབྱོར་ནས་སེ་ར་ཆེན་པོ་ཐེག་ཆེན་གླིང་གི་ཡ་གྱལ་སེར་བྱེས་མཁས་སྙན་གྲྭ་ཚང་དུ་ཞུགས་ཏེ། རིམ་བཞིན་རྩ་བ་བཞིས་མཚོན་པའི་གཞུང་ཆེན་ཁག་བློ་འཛིན་དང་ཕྱག་ཁང་མང་པོ་ཐོབ། ཁྱད་པར་དུ་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དམ་པ་བཅུ་ཕྲག་ལྷག་གི་ཞབས་རྡུལ་ཆུ་བོར་བླངས་ཏེ། བགྲང་བྱ་དུ་མའི་རིང་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་སློབ་གཉེར་བྱས་འབྲས་སུ་1998ལོར་ལོ་འཁོར་རྒྱུགས་སྤྲོད་ཆེན་མོའི་སྐབས་འཛིན་རིམ་ཡོངས་ཀྱི་ཨང་དང་པོའི་དང་པོ་དང་། 2005ལོ་ཕར་ཕྱིན། 2009ལོ་ཟབ་མོ་དབུ་མའི་སློབ་སྦྱོང་མཐར་ཕྱིན་ཏེ། ཞོར་ལ་སུམ་རྟགས་དག་གསུམ་སྙན་ངག་རྩིས་དཀར་ནག་དབྱངས་ཅན་སྒྲ་མདོ་སོགས་ཐུན་མོང་གི་རིག་གནས་ལ་སྦྱངས། 2014ལོ་ནས་དགོན་པ་ནས་སློབ་སྦྱོང་ཆ་ཚང་མཐར་ཕྱིན་ཏེ། 2015ལོ་དགེ་ལྡན་གཙུག་ལག་སློབ་གཉེར་ཁང་ཆེན་མོར་འཛུལ་ཞུགས་ཀྱིས་ལོ་6རིང་གཞུང་ཆེན་བཀའ་པོད་ལྔ་ལ་ཆེད་སྦྱོང་ཐོས་བསམ་སློབ་གཉེར་མཐར་ཕྱིན་ཏེ། 2000ཐམ་པའི་ལོ་ལྷ་རམས་དགེ་བཤེས་ཀྱི་དམ་འཇོག་ལེགས་པར་གྲུབ་སྟེ། ད་ལྟ་ནས་གསང་ཆེན་རིག་པ་འཛིན་པའི་སྡེ་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་གསང་སྔགས་ཀྱི་གཞུང་ལ་སྦྱང་བཞིན་པ་ཡོད་ཟེར། ད་ལྟའི་རྩོམ་པ་པོ་ཁོ་རང་གི་ངོ་སྤྲོད་ཟེར་ན་མདོར་བསྡུས་འདུག་སེ་བྱས། ད་ལྟ་རྩོམ་པ་པོ་ཁོ་རང་གི་ཕྱག་བྲིས་ཟེར་ན་ད་དེབ་དང་རྩོམ་ཡིག་མང་པོ་འདུག་ད་དེའི་གཙོ་བོ་འདྲ་བོ་བསྡུས་བསྡུས་བྱས་ན། དུས་དེབ་ཆུ་རིན་ནང་གི་སྡིག་ཀ་དང་ཤེས་རྟོགས་དང་ལག་ལེན་སོགས་བོད་ཕྱི་ནང་གི་དུས་དེབ་འཕྲིན་སྟངས་རྣམས་སུ་དཔྱད་རྩོམ་དང་། སྙན་རྩོམ་སོགས་གང་མང་སྤེལ་ཞིང་། 2014ལོ་དཔེ་དེབ་ཐོག་མ་རྟོག་གེའི་ཚོམས་ཟེར་ཅིག་རྒན་གྱི་དེབ་དུ་བྲིས་ཤག་ཨ་ནི་དཔེ་དེབ་གཉིས་པ་དེ་ད་ལྟ་འདི་ང་ཚོ་འདི་བྱུང་རབས་ཀྱི་སྡེ་ཟེར་བ་དེ་འདུག་ཆགས་བསྡད་ཡོད་འདུག་ད་དེ་རྒན་གྱི་རྩོམ་པ་པོ་ཁོ་རང་གི་ངོ་སྤྲོད་འདུག་བྱས། ཨ་ནི་ད་འདི་དེབ་ཁོ་རང་ལ་མཚོན་ན་དེབ་དེ་ཕལ་ཆེར་ཤོག་གྲངས་500ཙམ་ཡོད་རེད། དེ་ནང་ལ་ད་འཇིག་རྟེན་ཆགས་རིམ་དང་འགྲོ་བ་མིའི་བྱུང་རིམ། ཆོས་ལུགས་ཀྱི་དར་ཚུལ། གྲུབ་མཐའ་གི་བྱུང་རིམ་སོགས་ས་བཅད་ཆེན་པོ་དགུ་ཙམ་བྱས། དེ་ནང་ལོགས་ལ་ད་ཚན་པ་འདྲ་བོ་མང་པོ་ཞེ་ཅིག་འདུག་ད་ཡིན་ན་དེ་གི་དེ་ཉིད་མར་བསྡུས་ནས་ད་ཚན་པ་ཁག་གསུམ་ཞིག་གི་ནང་ལ་མར་ཞུས་པ་ཡིན་ན། འཇིག་རྟེན་ཆགས་རིམ་དང་ཆོས་ལུགས་ཀྱི་བྱུང་འཕེལ། སྤྱི་འགྲོས་རིགས་གོང་བསྒྲིགས་པའི་སྟབས་བདེའི་ངང་གོ་བ་རགས་པ་ལེན་ཐུབ། ད་ལྟའི་འཇིག་རྟེན་ཆགས་རིམ་ཟེར་དེ་གཙོ་བོ་འདྲ་བོ་ཁུངས་གཏུགས་ས་དེ་མངོན་པ་དང་ནས་དུས་འཁོར་ད་ག་ནང་བཞིན་ཀ་ཆེན་ཀ་འཁོར་མ་ལ་སོགས་པ་དེ་འདྲའི་གཞུང་མང་པོ་ཅིག་ལ་གཏུགས་ཤག་དེ་ནས་ཆོས་ལུགས་ཀྱི་བྱུང་འཕེལ་ཟེར་དེ་ལ་རྒན་གྱིས་དུམ་བུ་གཉིས་སུ་བྱས་ནས་ནུབ་ཕྱོགས་ཀྱི་ཆོས་ལུགས་དང་ཤར་ཕྱོགས་ཀྱི་ཆོས་ལུགས་གཉིས་སུ་གནང་ཤག་ད་བྱུང་རིམ་དེ་ཡི་དེ་ད་ཁོ་ག་དུས་ག་དུས་བྱུང་གི་ཡོད་མེད་ད་ག་འདྲ་བྱུང་ཡོད་མེད་དེ་ཚོ་ཆ་ཚང་གསལ་བོ་འདུག་ད་ནུབ་ཕྱོགས་ཀྱི་ཆོས་ལུགས་ཟེར་དེ་སྔོན་མ་ད་ཨི་ཟི་རལ་ནས་ཆོས་ལུགས་ཅིག་ད་དེ་ལ་ཕར་ཁག་མང་པོ་ཞིག་གྱེས། དེ་ལ་ཨ་ནི་ད་ང་ཚོ་ཡིན་ན་ ཁོ་རང་ཚོ་དཀོན་མཆོག་གཅིག་པུ་ཟེར་གྱི་ཡོད་ས་རེད། ང་ཚོ་ལྷ་གཅིག་སྨྲ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་ཡིན་ན་དཔེར་ན་དཀོན་མཆོག་དེ་ཚོ་ཡིན་ན་ད་ང་ཚོ་མི་གི་རང་བཞིན་ལས་འདས་ནས། ང་ཚོ་ནམ་རྒྱུན་བཤད་བསྡད་ཀྱི་རྟག་པ་ཡིན་པ་དང་རང་དབང་ཡིན་པ་དང་ཆོས་སྐུ་བ་ཡིན་པ་ཟེར་དེ་འདྲའི་འདྲ་བོ་ཅིག་གསལ་བཤད་གནང་ཤག་ཨ་ནི་ཤར་ཕྱོགས་ཀྱི་ཆོས་ལུགས་ལབ་ཡོང་དུས་ཙང་ནས་ད་ཤར་ཕྱོགས་དེ་ལ་ཡང་གཉིས་སུ་ཕྱེ་ནས། ཕྱི་རོལ་བ་དང་ནང་པ་ཟེར་གཉིས་སུ་ཕྱེ། ཨ་ནི་ཕྱི་རོལ་བ་དེ་རྟོག་གེ་སྡེ་ལྔ་ལ་སོགས་པའི་བྱུང་རིམ་དང་སློབ་དཔོན་སུ་ཡིན་མིན་དང་ག་འདྲ་སེ་བྱུང་ཡིན་མིན་ལ་སོགས་པ་དེ་གསལ་བཤད་རྒྱས་ཤིང་རྒྱས་པ་གནང་ཤག་ད་ག་ནང་བཞིན་གྱི་ཨ་ནི་ནང་པ་ལ་ད་ང་ཚོ་སྤྱིར་བཏང་ནས་བསྐལ་བཟང་གི་སངས་རྒྱས་སྟོང་ཟེར་བྱས་ནས་ཨ་ནི་དེ་རྣམ་འདྲེན་གསུམ་དུ་བྱོན་ཚར་བའི་དེའི་སྐོར་དང་། ད་ག་ནང་བཞིན་གྱི་སྐབས་སུ་བབ་པ་དེ་ལ་ཨ་ནི་རྩོད་ལྡན་ཚེ་ལོ་100་པའི་དུས་སུ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བྱོན་ནས་ཆོས་འཁོར་རིམ་པ་གསུམ་བསྐོར་ཞིང་། བཀའ་བསྡུ་རིམ་པར་མཛད་པ་ལ་བརྟེན་ནས་སྡེ་པ་བཞི་དང་18་དུ་གྱེས་ཚུལ་ད་དེ་གསལ་བོ་ཞེ་པོ་ཅིག་གནང་ཤག་སྤྱིར་བཏང་ནས་རྒན་གྱིས་ཕལ་ཆེར་དེབ་200་ཙམ་བསྡུར་ནས་དེའི་ནང་ནས་འདི་ད་ལྟ་དེ་བྲིས་ཡ་གི་དཔྱད་གཞིའི་ཡིག་ཆ་དེབ་200་ཙམ་ཙམ་འདུག་དེ་ཨ་ནི་དེ་འདྲའི་གི་ནང་པ་གི་བསྟན་པ་དར་ཚུལ་དེ་དར་ཡ་དེ་ག་བ་ག་བ་དར་འདུག་ལབ་ན་ད་བྱང་རྒྱུད་དང་ལྷོ་རྒྱུད་ཟེར་གཉིས་སུ་བྲིས་ཤག་ད་ལྷོ་རྒྱུད་དེ་ག་རེ་ཟེར་ན་ཨ་ནི་སིང་ག་ལ་དང་འབར་མ་དང་ཐའི་ལན་ད་ག་ནང་བཞིན་ཀམ་པུ་ཌི་ཡ་ལ་སོགས་པ་ལ་ལྷོ་རྒྱུད་ཀྱི་ནང་བསྟན་ཟེར་དེ་བྱུང་ཚུལ་དང་དར་ཚུལ་དུ་བྱས། ཨ་ནི་བྱང་རྒྱུད་ཟེར་དེ་བོད་གངས་ཅན་དང་ད་ག་ནང་བཞིན་རྒྱ་ནག་དང་ཀོ་རི་ཡ་དང་ཉི་ཧོང་དང་སོག་པོ་ལ་སོགས་པ་དེའི་གི་བརྒྱུད་རིམ་དེ་ལ་ཨ་ནི་བྱང་རྒྱུད་ཀྱི་བསྟན་པ་དར་ཚུལ་ཟེར་དེ་དུ་གནང་ཤག་ཨ་ནི་གཉིས་པ་དེ་ལ། སྤྱིར་བཀའ་སྡེ་སྣོད་མཐའ་དག་སྡེ་སྣོད་གསུམ་དུ་བསྡུ་བ་དེ་དག་སློབ་ཚན་དུ་བསྡུ་བ་གཞུང་བཀའ་པོད་ལྔའི་བྱུང་རིམ་ཟེར་ད་དེ་སྡེ་སྣོད་གསུམ་ལ་སོགས་པ་བཀའ་བསྟན་ཚང་མ་ད་བཀའ་པོད་ལྔའི་གི་ནང་ལ་ཚུར་བསྡུས་ནས་བསྡུ་ཚུལ་དེ་ནི་རྒན་གྱིས་དམིགས་བསལ་གྱི་རྩལ་དུ་བཏོན་ནས་དེ་བྲིས་ཤག་གསུམ་པ་དེ་ལ་ཁྱད་པར་དུ་མན་ངག་གི་བརྒྱུད་པའི་རིམ་པ་ཁག་ཆོས་ཀྱི་ཆེ་དྲགས་ཙམ་མིན་པར། བཀའ་གདམས་གསར་རྙིང་གི་མཁས་གྲུབ་དམ་པ་མང་པོས་ཕན་ཚུན་བླ་སློབ་ཀྱི་དམ་ཚིག་བརྒྱུད་པའི་གདམས་ངག་མུ་ཏིག་གི་ཕྲེང་བ་ལྟར་བར་མ་ཆད་པའི་བྱིན་རླབས་ཀྱི་མཐུས། མཐུན་ལམ་དང་ཐུན་མོང་གི་རིག་གནས་ཀྱི་ཤུགས་རྐྱེན་ངོས་འཛིན་ཡོང་བའི་ཆེད་ད་ལྟའི་དཔེ་ཡག་པོ་འདུག་དེ་གང་ཡིན་ཟེར་ན་ང་ཚོས་དེ་རིང་སང་ཉིན་ན་མང་པོ་ཅིག་གིས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་དང་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཅིག་འབྲེལ་མེད་འདྲ་བོ་དང་ཅིག་དཔེ་ཁག་འདྲ་བོ་ཅིག་བསམ་བློ་བཏང་བསྡད་ཅིག་ཡོང་གི་ཡོད་རེད་སྤྱི་ཚོགས་ནང་ལ། འོ་དེ་རྒན་གྱིས་ད་ལྟ་འདི་ནང་ལ་ཁོ་རང་གིས་གསུང་ཡ་དེ་རེད། བཀའ་གདམས་གསར་རྙིང་སུ་ཡིན་ན་ནི་ང་ཚོ་ཅིག་ཆུ་བོ་གངས་ལ་ཐུག་པ་སོང་ནང་བཞིན་ཅིག་ནི་བླ་སློབ་ཀྱི་དམ་ཚིག་མུ་ཏིག་གི་ཕྲེང་བ་བརྒྱུས་པ་ལྟར་ཟེར་ཏེ་དེ་གསུངས་ཡོད་རེད། དེ་ད་ག་ནང་བཞིན་གྱི་དཔེ་ཡག་པོ་བྲིས་ཤག་འདུ་བྱེད། ཨ་ནི་བཞི་པ་དེ་ལ་ཨ་ནི་ཡང་སྒོས་ཟབ་མོ་དབུ་མའི་བྱུང་རིམ་འཕགས་ཡུལ་གྱི་པཎྜི་ཏ་རྣམས་ཀྱི་ལུགས་དང་རྗེས་འབྲང་བོད་གངས་ཅན་གྱི་གསར་རྙིང་མཁས་གྲུབ་དུ་མའི་ཐོས་བསམ་སྒོམ་གསུམ་གྱིས་གཏན་ལ་ཕབ་པའི་ལུགས་སྲོལ་མི་འདྲ་བ་དེ་དག་ལ། ལུང་རིགས་ཀྱི་ལམ་ནས་གཏད་སོ་གང་ཡོད་རྣམས་ཕན་ཚུན་བརྒལ་བརྟག་གི་ལམ་ནས་དཔྱིས་ཕྱིན་པར་མཛད་པ་ཕན་ཚུན་རྒྱུས་མངའ་ཡོང་ཆེད། ད་ཕལ་ཆེར་དེབ་འདི་འདྲ་བའི་ནང་ང་ཚོའི་ནང་པ་གི་བོད་བརྒྱུད་ནང་བསྟན་གྱི་ཅིག་ཆོས་བརྒྱུད་སུ་དང་སུ་ཡིན་ན་ཅིག་ལྟ་གྲུབ་དང་ཅིག་ག་འདྲ་ཞིག་ལྟར་ཡོད་མེད་དང་ཁོ་སོ་སོ་སོ་ཅིག་བསམ་བློ་བཏང་ཕྱོགས་དང་འདི་གཅིག་པུ་ནང་ནས་ཕལ་ཆེར་ཧ་གོ་དགོས་ཧ་གོ་ཡ་འདྲ་བོ་དེ་འདྲ་ཞིག་ཡོད་རེད། དེ་ནས་འོ་འདུག་སེ་བྱས། དེ་ནས་ད་དེ་དེབ་དེ་གི་ངོ་སྤྲོད་འདུག་སེ་བྱས། དེ་ནས་རྩོམ་པ་པོ་ཁོ་རང་གི་ཁ་སང་ཡི་གེ་ཅིག་ཐུགས་རྗེ་ཆེ་ཟེར་ཅིག་བཏང་ཤག་ངས་དེ་མ་ཅིག་ཀློག་ཆོག་པ་བྱས། བུང་བ་གསེར་གཟིགས་ཀྱི་དཔེ་ལྟར་དེ་ག་བོད་ཀྱི་དཔེ་མཛོད་ཁང་ནས་མི་རིགས་རིག་གནས་དང་བཅས་པ་མ་ཉམས་གོང་འཕེལ་སླད་ཐབས་གང་ཞིག་གིས་ཕན་ན་སྙམ་པའི་ལྷག་བསམ་རྣམ་དག་གི་སྒོ་ནས་རིག་གཞུང་འཛིན་སྐྱོང་སྤེལ་གསུམ་གྱི་ཕྱག་ལས་གནང་དང་གནང་བཞིན་པ་ལ་ཡི་རང་བསྔགས་བརྗོད་དང་། ཁྱད་པར་དུ་བྱུང་རབས་ཀྱི་སྡེ་འདི་དཔྱོད་ལྡན་གྱི་མཁས་དབང་དག་གི་ཕྱག་ངར་སྤུས་ལེགས་དེ་དེབ་གཟུགས་སུ་འབུལ་ལམ་ཞུ་བ་ལ་རྩོམ་པ་པོའི་ངོས་ནས་བཀའ་དྲིན་ཆེ་ལན་བརྒྱར་ཞུ། 2021 སྤྱི་ཟླ་10པའི་13ལ། ཐུགས་རྗེ་ཆེ་གནང་། ད་ལྟ་དགེ་བཤེས་ལགས་ཀྱིས་དེབ་རྩོམ་པ་པོ་གི་ངོ་སྤྲོད་དང་དེབ་ཀྱི་ངོ་སྤྲོད་ཡག་པོ་ཞེ་པོ་ཅིག་བྱས་སོང་སྟེ། དགེ་བཤེས་ལགས་ཁོ་རང་ག་ནས་ཡོང་མིན་འདི་རྩ་ནས་གསལ་པོ་ཞིག་གསུངས་མ་སོང་། བྱས་ཙང་ད་ལྟ་དེ་རྣམ་པ་ཚོས་མཁྱེན་རྟོགས་སླད་དུ་ད་ལྟ་དེབ་འགྲེལ་བཤད་དང་ངོ་སྤྲོད་བྱེད་མཁན་འདི་ཡིན། དགེ་བཤེས་བློ་བཟང་ཡར་འཕེལ། བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་དང་པར་སྐྲུན་སྡེ་ཚན་ནང་ལ་ཕྱག་ལས་གནང་མཁན་དགེ་བཤེས་བློ་བཟང་ཡར་འཕེལ་ལགས་ཡིན། དེབ་འདི་པར་བརྒྱབ་དུས་ད་ཐོག་མཐའ་བར་གསུམ་དུ་ཅིག་སྒྲིག་མཁན་དང་ཞུ་དག་བཏང་མཁན་ཁོ་རང་ཡོད་ཙང་ཁོ་རང་ངོ་སྤྲོད་བྱས་བཅུག་པ་དེ་ཡིན། ད་འདིའི་རྗེས་སུ་དེབ་ངོ་སྤྲོད་བྱེད་མཁན་འདི་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་དང་པར་སྐྲུན་སྡེ་ཚན་གྱི་འགན་འཛིན་ སངས་རྒྱས་བསྟན་དར་ལགས་ཡིན། ཐུགས་རྗེ་ཆེ། དེ་རིང་ངས་དེབ་ངོ་སྤྲོད་ཞུ་ཡས་དེ། མིང་ལ་བོད་གཞུང་དགའ་ལྡན་ཕོ་བྲང་ཆེན་པོའི་གཞུང་རྒྱུག་མི་སེར་རྒྱལ་རྩེ་རྫོང་ཁོངས་གཙང་ཀ་ལ་དགོན་ཤར་རྡོ་རྗེ་དགྲ་འདུལ་གྱི་ཕ་ཁྱིམ་དང་མི་ཚེའི་ལོ་རྒྱུས་སྙིང་བསྡུས་ཞེས་ཞིག་རེད་ཤག་ད་མིའི་ལོ་རྒྱུས་བྲིས་པའི་སྐབས་སུ་ཨ་ནི་སོ་སོའི་ལོ་རྒྱུས་སོ་སོས་བྲིས་པ་ཞིག་དང་། ཨ་ནི་མི་གཞན་གྱི་ལོ་རྒྱུས་མི་གཞན་པ་བྲིས་པ་གཉིས་ནི་ད་རེས་འདི་ཨ་ནི་སོ་སོའི་ལོ་རྒྱུས་ལོ་སོ་སོས་བྲིས་པའི་གི་ཁོངས་གཏོགས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་60་གྲངས་ནས་བཟུང་བྱས་ཨ་ནི་བོད་མི་རྒན་རབས་ཚོ་ལ་རང་གི་མི་ཚེའི་ནང་གི་མཐོང་ཐོས་མྱོང་གསུམ་ཡི་གེ་ཐོག་ལ་ཕབ་དགོས་རེད། བཀའ་སློབ་500་ཕེབས་པའི་དགོངས་དོན་གཞིར་བཟུང་གི་ཐོག་ནས་ད་དེབ་དེའི་རིགས་མང་ཆེ་བ་ཅིག་དེ་འདྲ་ཅིག་གྲུབ་བསྡད་ཡོད་རེད་བ། ད་ལྟ་དེ་བསམ་བཏང་མཁན་ཡིན་ན། དགོན་ཤར་ཀ་ལོ་རྡོ་རྗེ་དགྲ་འདུལ་ལ་བསམ་བཏང་མཁན་ཡིན་ན་བོད་རང་བཙན་ཤོར་བའི་ལོ་དེ་ཕལ་ཆེར་དགུང་ལོ་20་ཡས་མས་ཤིག་རེད་འདུག་དེ་ཡིན་པ་སོང་ཙང་བོད་ཀྱི་གནས་ཚུལ་ཚང་མ་ལོ་ཨ་ནི་དགུང་ལོ་གཞོན་གཞོན་སྒང་ནས་དངོས་སུ་ཨ་ནི་རྦད་དེ་མཐོང་བྱས་གནས་ཚུལ་གསལ་པོ་ཞེ་པོ་ཅིག་དངོས་སུ་མྱོང་ཡོད་པ་སོང་ཙང་བོད་ཀྱི་གནས་ཚུལ་འདི་གི་འདི་ནང་ལ་དཔེ་མ་སྲིད་གསལ་པོ་བྲིས་ཡོད་རེད། དེ་ནས་དགུང་ལོ་20་གི་རྗེས་ལ་ནི་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡོད་པ་སོང་ཙང་བཙན་བྱོལ་ནང་གི་གནས་སྟངས་དེ་ཡང་ཆ་ཚང་ཅིག་ཨ་ནི་ད་ཁོ་རང་དང་དངོས་སུ་འབྲེལ་བ་ཆ་ཚང་ཅིག་འདི་ནང་འཁོད་ཡོད་རེད། ལྷག་པར་དུ་ཨ་ནི་འཁོད་པ་ཙམ་དུ་མ་ཟད་ཨ་ནི་ཁོ་རང་ཨ་ནི་བོད་མིའི་སྤྱི་ཚོགས་ནང་ལ་ལས་འགན་ཆེན་པོ་མང་པོ་བསྣམས་ཡོད་པ་ཚང་མ་ལོ་གསལ་ཞིང་གསལ་བ་དེ་འདྲ་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་ཁོ་རང་མི་སྣ་གལ་ཆེན་པོ་ཅིག་ཡིན་པ་སོང་ཙང་གནས་ཚུལ་མང་པོ་ཅིག་ལ་འབྲེལ་བ་ཡོད་པ་སོང་ཙང་གནས་ཚུལ་བྱུང་བ་ཙམ་མ་ཡིན་པ་འདི་ནང་གང་འཁོད་པ་ཚང་མ་ལོ་ཁོ་རང་གི་དེབ་ནང་བྲིས་པ་ནང་བཞིན། ཨ་ནི་ལྷག་པར་རང་ཉིད་སྒེར་གྱི་མི་ཚེའི་ནང་སྐྱིད་སྡུག་བཟང་ངན་གྱི་འཕེལ་རིམ་ཇི་བྱུང་སོགས་བཅོས་བསླད་ཀྱི་དྲི་མས་མ་གོས་པར། དངོས་བྱུང་། དངོས་ཡོད། དངོས་མྱོང་། དངོས་མཐོང་། ད་དེ་གི་ཚང་མ་ལོ། ཨ་ནི་ག་སོ་རེད། ལོ་རྒྱུས་དེ་གི་ཚང་མ་ལོ། ཨ་ནི་གཞན་གྱིས་ཐོས་པ་ཙམ་མ་ཡིན་པར་རང་གིས་དངོས་སུ་མྱོང་ནས་བྲིས་ཡོད་པ་སོང་ཙང་ལོ་རྒྱུས་ཀྱི་ཆ་ནས་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་རེད་དེ་ཡོད་རེད། དེབ་འདི་སྤྱིར་བཏང་ཟིན་ཐོ་འདྲ་པོ་དེ་སྔ་མོ་ནས་བསྐྱོན་ཡོད་ཀྱི་རེད་དེ། ང་ཚོ་བོད་ཀྱི་དཔེ་མཛོད་ཁང་དང་འབྲེལ་བ་བྱེད་པའི་སྐབས་སུ་ད་ཏོག་དབྱིབས་ན་ཚ་དེ་བྱུང་བཞིན་པའི་སྐབས་ལ་བྱུང་ཡིན་པ་སོང་ཙང་ང་ཚོ་ལམ་སང་པར་སྐྲུན་ཞུ་ཐུབ་ཡོད་མ་རེད། ཨ་ནི་ཁོ་རང་ཁྱིམ་ཚང་ལ་སྐབས་དེ་དུས་ཙམ་པ་ལ་སྐུ་ངལ་འཕྲད་བྱས་དགུང་ལོ་མཐོ་པོ་ཕེབས་ཚར་ཡོད་རེད། ཕལ་ཆེར་80་ཙམ་ཕེབས་ཡོད་ས་རེད། ཡིན་ན་ཡང་ཨ་ནི་མུ་མཐུད་ནས་དཀའ་ལས་བསྐྱོན་བྱས་དེབ་དེ་ཨ་ནི་ང་ཚོ་མང་ཚོགས་ཀྱི་མཁྱེན་རྟོགས་ཆེད་དུ་ལེགས་པོ་གྲུབ་ཡོད་རེད། དེ་ཙམ་དུ་མ་ཟད་དེབ་དེ་ཀློག་པ་ཡིན་ན་ཚིག་གི་བརྗོད་སྟངས་བསམ་བཏང་པ་ཡིན་ན་དཔེ་མ་སྲིད་པའི་ཡག་པོ། གོ་བདེ་པོ། གནས་ཚུལ་གསལ་པོ། དེ་འདྲ་རེད་ཤག་ཨ་ནི་རྒྱུ་མཚན་བཀོད་པའི་སྐབས་བསམ་བཏང་པ་ཡིན་ན་ཡང་ཅིག་དྲན་ཚད་བཀོད་པ་མ་ཡིན་པ། ཨ་ནི་དངོས་ཡོད་གནས་ཚུལ་བྱུང་བ་གང་ཞིག་ལ་ཨ་ནི་ཕལ་ཆེར་ཕྱོགས་བསྡུས་འདྲ་པོ་ཅིག་ག་རེ་བཀོད་དགོས་ཀྱི་འདུག་ག་རེ་བཀོད་མི་དགོས་འདུག་དེ་གི་དེ་གི་ཨ་ནི་རྣམ་གཞག་དེ་དགོངས་པ་ལ་བཞེས་བྱས་འདི་ནང་བཀོད་གནང་འདུག་དེ་འདྲ་ཡིན་པ་སོང་ཙང་ཨ་ནི་བོད་ཀྱི་གནས་ཚུལ་རེད། ཨ་ནི་བཙན་བྱོལ་ནང་གི་གནས་ཚུལ་རེད། དེ་ཙམ་དུ་མ་ཟད་རང་རེ་གི་ལམ་ལུགས་སྲོལ་རིག་གཞུང་ངོ་སྤྲོད་ཟེར་ནས་མི་འདུག་དེ་འདྲ་རེད་ཤག་ལྷག་པར་དུ་འགོ་ནས་འདུག་ཀློག་པའི་སྐབས་སུ་རྩོམ་པ་པོ་ཁོ་རང་དགུང་ལོ་20་གོང་ལ་བོད་ལ་ཡོད་པའི་སྐབས་སུ་སྐབས་དེ་དུས་ཀྱི་སྤྱི་ཚོགས་བསམ་བཏང་མཁན་ཡིན་ན་སྤྱི་ཚོགས་གཞན་པ་ཕར་བཞག་ཁྱིམ་ཚང་ཆུང་ཆུང་ཅིག་བསམ་བཏང་པ་ཡིན་ནའི་རང་བཞིན་གྱིས་ཨ་ནི་བོད་པ་ཡག་དྲགས་ནས་ཡིན་གྱི་མ་རེད་དེ། ཡིན་ནའི་ཁོར་ཡུག་ལ་རང་བཞིན་གྱིས་འདྲིས་ཆེན་པོ་ཞེ་པོ་ཅིག་ཡོད་མཁན། རང་བཞིན་གྱིས་ཁོར་ཡུག་ལ་ཉེ་པོ་ཡོད་མཁན། འོ་དེ་འདྲས་ཀྱི་གནས་ཚུལ་གསལ་པོ་ཞེ་པོ་ཅིག་རང་བྱུང་གིས་ཐོན་ཡོང་གི་འདུག་ད་ད་རེས་སང་ཉིན་བསམ་བཏང་མཁན་འདི་ག་དེ་མཐུན་རྐྱེན་ཆེན་པོ་ཞེ་པོ་ཅིག་རེད་དེ་རེད་བ། འདི་ག་དེ་གྲུབ་པའི་དོན་དག་ལ་ཕྱོགས་གཅིག་མཚམས་བརྒྱབ་ནས་པའི་ལོ་མང་པོ་ཤེས་ཡོན་སྤྲད་ཅིག་གོ་རྟོགས་སྤེལ་གྱི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ནའི་59་གོང་བསམ་བཏང་མཁན་ཡིན་ན་དེ་འདྲས་ཀྱི་བསམ་བློ་ཡོད་མེད་དེ་མི་ཤེས་ཏེ་རང་བྱུང་ལྷན་སྐྱེས་ཀྱི་ཨ་ནི་ཁོར་ཡུག་ལ་ཨ་ནི་རྦད་དེ་ཉེ་པོ་བྱེད་ཡ་ཅིག་དང་། ཨ་ནི་རོགས་རམ་བྱེད་ཡ་ཅིག་དང་ཁོར་ཡུག་ནས་ཚུར་ལ་མཐུན་རྐྱེན་ག་རེ་སྒྲུབ་ཀྱི་ཡོད་པ་ཚང་མ་ལོ་ལ་བར་ཆད་ཁྱོན་ནས་མི་གཏོང་མཁན་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་པ་སོང་ཙང་གྲོང་པ་ཆུང་ཆུང་ཅིག་བསམ་བཏང་མཁན་ཡིན་ནའི་བྱ་བྱིའུ་རི་དྭགས་ལ་སོགས་བསམ་བཏང་མཁན་ཡིན་ན་མིང་མང་པོ་ཞེ་པོ་ཅིག་མཁྱེན་ཐུབ་ཡས། དངོས་སུ་མཇལ་ཡས། དངོས་སུ་ཐུག་ཡས་དེ་འདྲ་ཡོད་རེད། ད་དེ་རིང་སང་ཉིན་གནས་ཚུལ་ལོགས་ཀ་རེད་དེ་རེད་བ། ཕལ་ཆེར་གོ་ཡས་བྱས་པ་ཡིན་ན། ཕལ་ཆེར་ཁྱིམ་གྱི་འཁྲིས་ལ་བྱ་བྱིའུ་རི་དྭགས་དེ་འདྲ་མཐོང་ཡས་ཧ་ལམ་མེད་པ་བཟོ་ཡས་རེད། དེ་ཙམ་དུ་མ་ཟད་ཨ་ནི་ཅིག་གི་ས་ཆ་གཅིག་ནས་གཅིག་ལ་འགྲོ་བའི་སྐབས་སུ་སྔ་མོ་ཡིན་ན་བོད་པ་ཚོ་ཆོས་ཐོག་ཡོང་བའི་སྐབས་སུ་རྐྱང་ལ་སོགས་པའི་རི་དྭགས་དེ་ཚང་ཁྱུ་ཁྱུ་མཐོང་ཡས་འདུག་ཟེར་བྱས་གསུང་གི་ཡོད་རེད་བ། ད་རེས་སང་ཉིན་འདི་གི་ཚང་མ་ལོ་མཐོང་ཡས་མེད་པ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་གནས་ཚུལ་ཚང་མ་ལོ་འདི་ནང་ལ་འཁོད་ཡོད་རེད། འགོ་བཙུགས་སྟངས་ནས་བཟུང་བྱས་དེའི་ཉེར་ལེན་ལ་བརྟེན་ནས་ང་ཚོ་ག་རེ་བསམ་བློ་བཏང་དགོས་ཀྱི་འདུག་དེ་སོ་སོས་བསམ་བློ་བཏང་ཡས་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་སྔ་མོ་འདི་འདྲས་ཡོད་རེད། ད་རེས་སང་ཉིན་འདི་འདྲས་མེད་པ་ཆགས་ཤག་ག་རེ་བྱས་ནས་ཆགས་པ་རེད། དེ་ཙམ་དུ་མ་ཟད་ཆབ་སྲིད་ཀྱི་གནད་འགག་ད་ཞེ་པོ་ཅིག་ཡོད་བསྡད་རེད་བ། འདི་འདྲ་རེད་ཤག་ཨ་ནི། མགོ་དེ་དེབ་འདི་ལ་ཨ་ནི་རྦད་དེ་བོད་རང་གི་སྔ་མོ་ནས་བོད་དེ་རྒྱ་ནག་དང་ཐ་དད་ཡིན་པའི་གི་སྒྲུབ་བྱེད་ཀྱི་པར་རིས་དང་བཅས་པ་ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་ནན་ཏན་གྱི་ཆེད་དུ་བཀོད་འདུག་བ། འདི་གི་ཚང་མ་ལ་ག་དུས་ནས་ངེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གང་ལྟར་གོང་དུ་ཞུས་པ་ནང་བཞིན་རེད། དེབ་དེ་ཞེ་དྲག་གི་ཚིག་སྦྱོར་ལེགས་པོ་ཡོད་པ་སོང་ཙང་སྙན་པོའང་འདུག་ལྷག་པར་དུ་ཨ་ནི་ད་རྒྱ་གར་ལ་ཨ་ནི་རྦད་དེ་མི་ཚེ་སྐྱེལ་མཁན་ཟེར་ནའི་མི་འདུག་ཕྱི་རྒྱལ་ལ་མི་ཚེ་སྐྱེལ་མཁན་ཚང་མ་ལོ་དེབ་དེ་ཀློག་པའི་སྐབས་སུ་ཕལ་ཆེར་རང་ཉིད་ཀྱི་འདི་གི་ཆ་ཤས་སུ་གཏོགས་མཁན་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་དེབ་དེ་ཚོ་ཀློག་ཡ་འདི་སྤྱིར་གནས་ཚུལ་ཤེས་ཡ་དང་ཡང་སྒོས་བོད་ཀྱི་སྐད་ཡིག་མི་ཉམས་པ་གནས་ཡ་ལ་ཡང་དཔེ་མ་སྲིད་ཐུགས་ཕན་གསོས་ཀྱི་ཡོད་རེད། ཨ་ནི་འགྲོ་གྲོན་བསམ་བཏང་མཁན་ཡིན་ན། ཨ་ནི་དཔེ་མཛོད་ཁང་ལ་སྐུ་ངལ་ཡོད་པ་སོང་ཙང་ཁོ་རང་དང་འབྲེལ་བ་བྱེད་རྒྱུ་འགྲོ་གྲོན་ཆ་ཚང་ཁོ་རང་གིས་བཏང་གནང་བ་རེད། ཁོ་རང་གིས་བཏང་ཡིན་པ་སོང་ཙང་དཔེ་མཛོད་ཁང་ངོས་ནས་ཨ་ནི་དེབ་འདི་དེབ་ཀྱི་ཨ་ནི་གྲངས་འབོར་གྱི་ཕྱེད་ཀ་འདྲ་བོ་དེ་ཁོ་རང་ལ་རྩོམ་པ་པོ་ལ་ཕུལ་གྱི་ཡོད་རེད། དེ་ལྷག་མ་དེ་ཡང་ཨ་ནི་ཕྱེད་ཆག་བཏང་བྱས་འདུག་སེ་བླུ་ཡོན་ཕུལ་གྱི་ཡོད་རེད། ཨ་ནི་ད་རེས་སང་ཉིན་འགྲོ་གྲོན་ཆེན་པོ་ཡིན་པ་སོང་ཙང་དེབ་མང་པོ་ནི་པར་བཏབ་ཐུབ་ཡོད་མ་རེད། དེ་ཡིན་པ་སོང་ཙང་ཧ་ཅང་མང་པོ་དེ་འདྲས་གས་ཡོད་མ་རེད། བླུ་ཡོན་བསམ་བཏང་མཁན་ཡིན་ནའི་150་ཙམ་མ་གཏོགས་འདི་ལྷག་ཡོད་མ་རེད། 300་མ་གཏོགས་ང་ཚོ་པར་རྒྱབ་ཐུབ་ཡོད་མ་རེད། དེ་འདྲ་རེད་དེ་ཡོད་རེད། དེ་ཡིན་པ་སོང་ཙང་ཕལ་ཆེར་ལོ་གཅིག་ལོ་གཉིས་ནང་ལ་དཀོན་རིགས་ཀྱི་དེབ་རང་བཞིན་ཆགས་འགྲོ་གི་རེད། ཡིན་ན་ཡང་ཀློག་པ་པོ་དངོས་གནས་ཅིག་ཡིན་པ་ཡིན་ན་ཁོ་ལ་མཐུན་རྐྱེན་མེད་པ་དེ་འདྲ་མ་རེད། དེབ་འདི་གི་ཚང་མ་ལ་དྲ་རྒྱའི་ཐོག་ལ་བཞག་ཡོད་རེད། Google Play Store ཟེར་ནས་ནི་ཀམ་པུ་ཊར་ཀོ་པི་ཐོག་ནས་ག་དུས་ཡིན་ནའི་བླུ་ཡོན་ཞུ་ཐུབ་ཀྱི་རེད། ཨེ་མ་ཛོན་ནས་དེབ་དངོས་གཞི་རག་གི་རེད། མ་རྫོགས་བར་དུ་དེ་འདྲ་རེད་དེ་ཡོད་རེད། ད་སྡོམ་གྱིས་ཞུས་པ་ཡིན་ན་ངས་འདུག་སེ་བལྟས་པའི་སྐབས་སུ་དེབ་འདི་བརྩམས་ཚར་བའི་རྗེས་སུ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཡར་འདུག་སེ་བྱས་རྗེས་སྤྱན་འབུལ་ཞུས་ཡོད་ས་རེད། སྐྱབས་མགོན་རིན་པོ་ཆེའི་གསུང་འཕྲིན་འདི་ཨ་ནི་ངས་ག་ལེ་ཅིག་ཀློག་པ་ཡིན་ན་དེབ་འདི་གི་སྙིང་བསྡུས་ཆགས་ཀྱི་འདུག་ལ། ལྷག་པར་དུ་ཨ་ནི་ད་སུས་ཉན་པ་ཡིན་ནའི་ཕལ་ཆེར་ངོ་སྤྲོད་འདི་ལས་རྒྱས་པ་ཅིག་མི་དགོས་ཡ་རུ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་སྐར་མ་2་ནང་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཆེད་བརྗོད་འདི་ལྗགས་ཀློག་ཞུ་ཡ་ཡིན། འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། དེབ་འདི་དང་འབྲེལ་བའི་ཆ་ནས། བཙན་བྱོལ་བོད་མིའི་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་ཟུར་པ་དགོན་ཤར་རྡོ་རྗེ་དགྲ་འདུལ། རྒས་ཡོལ་དུ་གནས་མུས་ནས་ལྷག་བསམ་དང་བཅས་ལྷག་བསམ་དང་བས་ཀུན་ནས་བསླངས་ཏེ། རང་ཁྱིམ་ཕ་ཡུལ་བཅས་པའི་དེ་སྔའི་རང་དབང་གནས་སྟངས་དང་། བོད་ལ་དུས་འགྱུར་སྐབས་བཙན་བྱོལ་གྱིས་རྒྱ་གར་འཕགས་པའི་ཡུལ་དུ་འབྱོར་རྗེས། གཞུང་མང་རྙིང་ངལ་གྱི་སྐབས་སུ་ཐོག་མར་སློབ་དགེ་དང་། དེ་ནས་གཞིས་ཆགས་ཀྱི་སྤྱི་མི་སོགས་ཀྱི་ལས་འགན་རིམ་པ་འཁུར་བ་དང་། དེ་རྗེས་བོད་མི་མང་སྤྱི་འཐུས་སྐབས་དྲུག་པ་དང་བདུན་པ་གཉིས་ཀྱི་དབུས་གཙང་སྤྱི་འཐུས་སུ་མི་མང་ནས་འོས་འདེམས་བྱས་པ་ལྟར་སྤྱི་འཐུས་དང་། སྐབས་བདུན་པའི་སྤྱི་འཐུས་ཚོགས་གཞོན་གྱི་ལས་འགན་བཅས་འཁུར་རིང་། རྒྱལ་གཅེས་ལྷག་བསམ་གྱིས་ཧུར་སྐྱེད་བྱས་པ་དང་། དེ་ནས་ནང་མིའི་འཚོ་ངལ་སེལ་ཆེད་གཞིས་ཆགས་ལ་འགྲོ་གཏན་འཁེལ་ཏེ་ཐོན་མཇལ་སྐབས། ངོས་ནས་དེང་གཞུང་མང་རྙིང་ངལ་གྱི་སྐབས་སུ་གཞུང་ཞབས་ཁོངས་དབུས་དང་ཕྱོགས་མཐའི་ལས་ཀའི་ཉམས་མྱོང་ཡོད་པའི་ལས་བྱེད་དགོས་གལ་ཆེ་བས། ཁྱེད་རང་ནས། ཁྱེད་རང་ནང་མིའི་འཚོ་ངལ་ཡོད་པ་ཁག་མེད་ཀྱང་། སྒེར་ལས་སྤྱི་གལ་ཆེ་བས་གཞུང་ཞབས་ཁོངས་ལས་ཀ་བྱེད་དགོས་བརྗོད་པ་དང་ལེན་གྱིས། ཐོག་མར་ལས་བྱེད་བདག་གཉེར་ཁང་གི་འགན་འཛིན་དང་། དེ་རྗེས་གནས་སྤར་དབུས་སྤྱི་ཁྱབ་རྩིས་ཞིབ་འགན་འཛིན་དང་། དབུས་སྤྱི་ཁྱབ་འོས་བསྡུའི་འགན་འཛིན་བཅས་སུ་བསྐོ་གཞག་བགྱིས་པ་ལས་སྣེ་སོ་སོར་རང་འཁྲིའི་ཐེག་པ་འཁུར་ལེན་དང་འབྲེལ། སྐབས་བསྟུན་གསར་གཏོད་དང་། དཔལ་འབྱོར་འདུ་འགོད་བྱ་རྒྱུ་སོགས་གང་ཅིར་འབད་བརྩོན་ལྷོད་མེད་བྱས་པ་སོགས། བཞི་པ་ད་ལམ་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་གཞུང་རྒྱུ་མི་སེར་རྒྱལ་རྩེ་རྫོང་ཁོངས་གཙང་ཀ་ལ་དགོན་ཤར་རྡོ་རྗེ་དགྲ་འདུལ་གྱི་ཕ་ཁྱིམ་དང་མི་ཚེའི་ལོ་རྒྱུས་སྙིང་བསྡུས་ཞེས་པ་ངལ་བར་མ་འཛེམས་པར་བྲིས་པ་འདིའི་ནང་དོན། འདིའི་ནང་འཁོད་ཡོད་ན། རང་ཁྱིམ་གྱི་མི་རབས་ཙམ་མ་ཡིན་པར་གསར་བཙས་ན་གཞོན་རྣམས་ལའང་ཕན་ཐོགས་ཡོང་རྒྱུ་མཐོང་བས། ལེགས་སོ་དང་འབྲེལ། འདས་གསོན་རྣམས་འཕགས་མཆོག་ཐུགས་རྗེ་ཆེན་པོས་རྗེས་སུ་བཟུང་སྟེ་འཕྲལ་ཡུན་ཀུན་དགའི་སྐྱབས་སྨོན་བཅས་ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མའི་རབ་བྱུང་17པའི་ས་ཕག་ཟླ་བ་4པའི་ཚེས་22། ཕྱི་ལོ་2019་ཟླ་བ་6པའི་ཚེས་24ལ་བྱས་རྗེས་སྐྱབས་མགོན་རིན་པོ་ཆེའི་གསུང་འཕྲིན་ཕེབས་ཡོད་རེད། ད་འདིའི་ནང་ནས་ཨ་ནི་རྩོམ་པ་པོ་འདི་གིས་བཙན་བྱོལ་ནང་ལ་ཨ་ནི་ཐེག་པ་རིམ་འཛེགས་ཀྱི་ཐོག་ནས་སྐུ་ལས་ག་རེ་བསྐྱོན་པ་ཚང་མ་ཧ་ཅང་ལོ་ཤོག་གུ་གཅིག་གི་ནང་ལ་མདོར་བསྡུས་ནས་བཀོད་ཡོད་པ་སོང་ཙང་ཨ་ནི་ཏན་ཏན་དེབ་འདི་ཀློག་རིན་ཡོད་པ་ཅིག་ཆགས་ཀྱི་འདུག་མཐའ་མ་འདྲ་བོ་དེ་རྩོམ་པ་པོ་དེ་ལ་བོད་ཀྱི་དཔེ་མཛོད་ཁང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་འདི་རྗེས་དེ་དེབ་ངོ་སྤྲོད་བྱས་ཏེ་ང་ཚོ་Tibet Journal ཟེར་ཏེ་ཨིན་ཇི་སྒང་ལ་ཨིན་ཇི་སྐད་ཡིག་སྒང་ལ་བོད་ཀྱི་དུས་དེབ་དེ་ཡིན། ཨ་ནི་དཔེ་མཛོད་ཁང་གི་དུས་དེབ་ཕལ་ཆེར་བཞི་ཙམ་ཅིག་བཏོན་གྱི་ཡོད་རེད། ཨིན་ཇི་སྒང་ལ་བོད་ཀྱི་དུས་དེབ་ཟེར་དེ་བྱས། བོད་སྐད་སྒང་ལ་གཏམ་ཚོགས་ཟེར་དེ་བྱས། ད་ག་ནང་བཞིན་ཧིན་དི་སྒང་ལ་བོཌ་ཝ་ནི་ཟེར་ཅིག་བྱས། ད་ག་ནང་བཞིན་ཚན་རིག་གི་དུས་དེབ་ཅིག་བྱས་ནས་དུས་དེབ་བཞི་ལྔ་ཅིག་ང་ཚོ་བཏོན་གྱི་ཡོད་རེད། ལྷག་པར་དུ་ད་ལྟ་Tibet Journal ཟེར་བོད་ཀྱི་དུས་དེབ་དེ་དང་གཏམ་ཚོགས་དེ་གྱིས་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་རྦད་དེ་དུས་དེབ་སྔ་ཤོས་གྲངས་གཅིག་བོད་ཕྱི་ནང་གཉིས་ཀ་ལ་བསམ་བློ་བཏང་བ་ཡིན་ན་དུས་དེབ་སྔ་ཤོས་གྲངས་གཅིག་བྱས་ནས་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད། ཨ་ནི་དཔེར་ན་འདིའི་དེབ་དེ་དེ་རིང་ང་ཚོ་དབུ་འབྱེད་བྱས་དེབ་དེ་ཆ་བཞག་པ་ཡིན་ན་ད་འདོན་ཐེངས་46པ་དེ་ཆགས་བསྡད་ཡོད་རེད། འདིའི་ནང་ལ་རྩོམ་འདི་གྱིས་ཨ་ནི་རྒྱལ་སྤྱིའི་ནང་ལ་ད་མཁས་དབང་ཉམས་ཞིབ་པ་དེ་འདྲས་ཀྱི་རྩོམ་ཆ་ཚང་ཞིག་འདི་ནང་ཡོད་རེད། ཨ་ནི་ད་ལྟའི་ཆ་ལ་བོད་ཀྱི་དུས་དེབ་འདི་གི་ཨ་ནི་རྩོམ་སྒྲིག་པ་དེ་ཡེ་ཤེས་དོན་གྲུབ་ལགས་ཡིན། ཨ་ནི་ཁྱེད་རང་གིས་ད་ལྟ་དུས་དེབ་འདི་ངོ་སྤྲོད་སྙིང་བསྡུས་དང་། ཨ་ནི་དེ་རིང་གི་ད་ང་ཚོ་དབུ་འབྱེད་བྱས་འདི་ནང་དོན་འདྲ་སྙིང་བསྡུས་ཅིག་གསུང་རོགས་གནང་། དུས་དེབ་Tibet Journal ཐོག་མར་སྤྱི་ལོ་1975ལོ་ནས་ཐོན་ཡས་འགོ་བཙུགས་པ་རེད། དེ་ད་ད་ལྟའི་བར་དུ་དེ་ནས་བཟུང་ནས་ད་ལྟའི་བར་དུ་མུ་མཐུད་ནས་བཏོན་དང་སྟོན་བཞིན་པ་རེད། ད་ལྟའི་ཆ་ལ་འདོན་ཐེངས་46གི་ཨང་དང་པོ་དེ་ཆགས་ཀྱི་ཡོད་རེད། Spring Summer དང་པོ་དེ་ཆགས་ཀྱི་ཡོད་རེད་ལ། ཨ་ནི་དུས་དེབ་དེ་གི་བརྗོད་གཞི་རུ་གཙོ་བོ་དེ་ནང་ལོགས་ད་བོད་པའི་གི་རིག་གཞུང་རེད། གཙོ་བོ་རིག་གཞུང་ཆོས་དང་ད་སྐད་ཡིག་རྒྱལ་རབས་ལོ་རྒྱུས། ད་ནང་བཞིན་སྲིད་དོན། ཨ་ནི་བོད་གཅིག་པོ་ཙམ་མ་ཡིན་པར་བོད་དང་འབྲེལ་བ་ཡོད་པའི་གི་རིག་གཞུང་འབྲེལ་བ་ཡོད་པ་མི་རིགས་འབྲེལ་བ་ཡོད་པའི་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་ལུང་པ་ལབ་པ་རེད། རྒྱལ་ཁབ་ལབ་པ་རེད། དཔེར་ན་ཆ་བཞག་ན་ལ་དྭགས། ཨ་ནི་འབྲས་ལྗོངས་དང་བལ་ཡུལ། མོན་རྟ་དབང་ཟེར་འདུག་དེ་ཚོའི་དང་དེ་ཚོའི་གི་ཨ་ནི་རིག་གཞུང་དང་བོད་དང་ལུང་པ་དེ་ཚོའི་གི་འབྲེལ་བ་བར་དེ་ཚོའི་གི་བརྗོད་གཞི་ཆགས་ཀྱི་ཡོད་རེད་ལ། ཨ་ནི་རྩོམ་གནང་མཁན་དེ་ཕལ་ཆེར་ནི་འདི་རེད། བོད་རིག་པའི་ཐོག་ལ་མཁས་དབང་དང་ཕྱི་རྒྱལ་དང་བོད་པ་དང་ནི་རྒྱ་གར་བའི་ཡོད་རེད། མཁས་དབང་དང་ད་ནང་བཞིན་གྱི་མཐོ་སློབ་འབུམ་རམས་པ་ཐོན་མཁན་དང་ཁོང་ཚོའི་གི་དཔྱད་རྩོམ་པ། ཁོང་ཚོས་ཨ་ནི་མཁས་དབང་ཚོ་གི་ཉམས་ཞིབ་ཀྱི་རྩོམ་དེ་འདྲ་རྐྱང་རྐྱང་ཅིག་བཏོན་གནང་གི་ཡོད་རེད། སྔོན་ཐོག་མ་ད་ལ་དུས་དེབ་འདི་ལོ་གཅིག་ལ་ཐེངས་མ་བཞི་ཞིག་བཏོན་གྱི་ཡོད་རེད། ཐེངས་མ་བཞི་ཞིག་བཏོན་གྱི་ཡོད་རེད། ཨ་ནི་ཕྱིས་སུ་ད་ལོ་གཅིག་ལ་ཐེངས་མ་གཉིས་ཅིག་བཟོས་པ་རེད། ག་རེ་ཟེར་ན་ད་རྩོམ་མང་ལོ་གཅིག་ལ་ཐེངས་མ་བཞི་བཏོན་དུས་ཙམ་པ་ལ་ག་ལབ་རེད། བཏོན་ཡས་ལ་ཞེ་པོ་ཅིག་དཀའ་ངལ་འཕྲད་ཡོད་རེད། རྩོམ་དེ་ཚོ་ཞུ་དག་བྱས་དང་ཕར་ཚུར་བཏང་དེ་ཚོ་དཀའ་ངལ་ཞེ་པོ་འཕྲད། དུས་ཚོད་དུས་ཚོད་ལ་བཏོན་ཡས་ལ་དེ་དཀའ་ངལ་འཕྲད་འདུག་ཕྱིས་སུ་ཨ་ནི་དུས་ཚོད་དུས་ཚོད་བཏོན་ཡས་དང་ནང་ལོགས་དུས་དེབ་ཀྱི་རྩོམ་དེ་ཚོ་ཅིག་སྤུས་ཀ་དག་སུ་བཏང་ཡས་ཆེད་དུ་ཨ་ནི་རྩོམ་ཡར་བསྡུ་ཡས་དང་བདམ་ཡས་དང་ཨ་ནི་ཕར་ཚུར་རྩོམ་སྒྲིག་པ་རྩོམ་པ་པོ་དང་དེ་ཚོ་ལ་འབྲེལ་བ་བྱས་སྟབས་བདེ་བོ་ཆེ་ཡོང་ཡས་ཆེད་དུ་ཨ་ནི་ལོ་གཅིག་ལ་ཐེངས་མ་གཉིས་ཅིག་བཟོས་གནང་བ་རེད། ཨ་ནི་རྩོམ་སྒྲིག་པ་ག་ལབ་རེད། འདི་ནང་ལོགས་ལ་ད་འདི་རྩོམ་དུས་དེབ་འདི་མངགས་ཉོ་གནང་ཚུལ་བ་སྒེར་དེབ་རེ་རེ་ཁ་ཐུག་ཐད་ཀར་ཉོས་པ་ཡིན་ན་ཀོ་པི་གཅིག་དེ་འདྲའི་གཅིག་ལ་སྒོར་མོ་200 200རེད། ད་ནང་བཞིན་ཡང་དྲ་ཐོག་ནས་མངགས་པ་ཡིན་ན་རྒྱ་གར་ནང་ཡིན་ན་སྒོར་མོ་400བྱས། ཨ་ནི་ཕྱི་རྒྱལ་ཡིན་ན་ཌོ་ལར་50དེ་འདྲ་ཅིག་དེ་འདྲའི་ཐོག་ནས་མངགས་ཉོ་གནང་ཐུབ་ཀྱི་རེད་ལ། ཟེར་ན། འོ་ལགས་སོ། ད་དེ་རིང་ང་ཚོ་དེབ་ཀྱི་དབུ་འབྱེད་དེ་འདུག་སེ་གྲུབ་པ་ཡིན། ཨ་ནི་ད་ལྟ་དེབ་འདི་གྱད་ཚང་མ་རྩོམ་འབྲི་གནང་མཁན་དང་ཨ་ནི་འགྲོ་སོང་བཏང་མཁན་དང་ཕྱག་ལས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་རིང་གི་དཔེ་མཛོད་ཁང་གི་དེབ་ཀྱི་དེ་དབུ་འབྱེད་སྐབས་ལ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན།